དངོས་མིང་དུ་འཇུག་གི་རེད་དེ། ཡིན་ན་ཡང་རྒྱུ་མཚན་དེ་ཁོ་ཚོ་ལ་ཡོད་མ་རེད་ཟེར་ན་དེ་མེད་པ་རེད་བ། ད་རྒྱུ་མཚན་བ་རྒྱུ་མཚན་བ་ག་རེ་ཟེར་ན་ཉན་ཐོས་ཡིས་ཧ་གཞན་ལ་ཐོས་པ་བྱེད་ཀྱི་ཡོད་ད་ག་ཁོ་རང་གིས་དོན་བྱ་བ་དེ་བྱེད་པའི་དོན་ཁོ་ཡིན་ནི་ཁྱོད་ནི་ག་ཟེར་ན། འདི་ལྟར་བྱ་བ་བྱས་སོ། གང་ཡིན་ཟེར་ན། འདི་ལས་སྲིད་པ་གཞན་མི་ཤེས་སོ། རང་གིས་གང་སྤངས་པའི་སྲིད་པ་དེ་ལས་གཞན་དུ་ཐོས་པ་ཡོད་མ་དེ་སྤངས་པའི་བྱ་བ་བྱས་སོ་ཟེར་གཞན་ལ་ཐོས་པ་བྱེད་པས་ན། དེ་ཉན་ཐོས་ཟེར་ལབ་པ། དེ་འདྲ་བའི་ཉན་ཐོས་ཀྱི་སྒྲ་དེ་གཟུགས་མེད་ཀྱི་རྟེན་ཅན་གྱི་ཉན་ཐོས་རྣམས་ལ་སྒྲ་དེ་དངོས་མིང་དུ་འཇུག་ན་ཡང་རྒྱུ་མཚན་དེ་ཚང་གི་མ་རེད་གསུངས། ད་རྒྱུ་མཚན་མི་ཚང་བ་ཁོ་ཚོས་གཞན་ལ་ཐོས་པ་བྱེད་དེ་བྱེད་ཀྱི་མ་རེད་པ། དེའི་རྒྱུ་མཚན་གྱི་དེ་དེ་རེད་ཟེར། དཔེ་ག་རེ་རེད་ཟེར་ན། དཔེ་སྐམ་ལས་སྐྱེས་པའི་མཚོ་སྐྱེས་དང་གཅིག་པ་རེད་ཟེར། སྐམ་ལས་སྐྱེས་པའི་པདྨ། མཚོ་ལས་སྐྱེས་པའི་པདྨ་དང་གཅིག་པ་རེད་ཟེར། རེད་བ། སྐམ་ལས་སྐྱེས་པའི་པདྨ། སྐམ་ལས་སྐྱེས་པའི་པདྨ་དེ་ག་རེ་ཟེར་ན་སྤྱིར་བཏང་མཚོ་སྐྱེས་ཀྱི་སྒྲ་དངོས་མིང་དུ་འཇུག་གི་རེད་ཟེར། ཁོ་ག་རེ་ཟེར་ན་མཚོ་སྐྱེས་ཞེས་པའི་སྒྲ་དེ་ཁོ་རང་ལ་དངོས་མིང་དུ་འཇུག་གི་རེད་དེ། ཡིན་ན་ཡང་རྒྱུ་མཚན་དེ་ཚང་གི་མ་རེད་ཟེར། མཚོ་སྐྱེས་ཟེར་ན་ད་ཧ་ལམ་སྦག་སྦག་དང་མཚོ་བ་ལ་ཟེར་གྱི་ཡོད་འདྲ་བསམ་སྟེ། ད་མཚོ་ལས་བྱུང་བ་ཡིན་ད། བྱས་ཙང་རྒྱུ་མཚན་ཁོ་ལ་ཚང་གི་མ་རེད་ཟེར། ཡིན་ན་ཡང་མཚོ་སྐྱེས་ཞེས་པའི་སྒྲ་དེ་སྐམ་ལས་སྐྱེས་པའི་པདྨ་ལ་དངོས་མིང་དུ་འཇུག་པ་དེ་ཁོ་རང་མཚོ་སྐྱེས་ཡིན་པའི་ཕྱིར་ཟེར་གྱི་རེད། རེད་བ། ཡིན་ན་རྒྱུ་མཚན་བ་ག་རེ་ཟེར་ན། སྦག་སྦག་ལ་སོགས་པ་དེ་རྣམས་ལ་དེ་ནི་མཚོ་སྐྱེས་ཀྱི་རྒྱུ་མཚན་དེ་ཡོད་རེད། རྒྱུ་མཚན་དེ་དག་ཡིན་ད་སྐམ་ལས་སྐྱེས་པའི་པདྨ་ལ་རྒྱུ་མཚན་དེ་ཡོད་པ་མ་རེད་དེ། ཡིན་ན་ཡང་མཚོ་སྐྱེས་ཞེས་པའི་སྒྲ་དེ་ནི་དངོས་མིང་དུ་འཇུག་གི་རེད་ཟེར། དཔེ་དེ་དང་འདྲ་བ། གཟུགས་མེད་ཀྱི་འཕགས་པ་དེ་ཚོ་ལ་ཉན་ཐོས་ཀྱི་སྒྲ་དེ་དངོས་མིང་དུ་བརྗོད་ན་ཡང་དེ་འདྲའི་སྒྲ་ཡི་ཐོས་པའི་དེ་འདྲ་བའི་རྒྱུ་མཚན་དེ་ཚོ་ལ་ཡོད་པ་མ་རེད། དེ་ཐུགས་སུ་སྒྲུབ་རྒྱུ་བྱེད། དཔེར་ན་སྐམ་ལས་སྐྱེས་པའི་པདྨ་ལ་མཚོ་སྐྱེས་ཀྱི་སྒྲ་དངོས་མིང་དུ་འཇུག་པ་བཞིན་ནོ། དེ་ཡིན་ད་གོ་དོན་དེ་ག་པར་ཡོད་རེད་ཟེར་ན། ཉན་ཐོས་ཞེས་པའི་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་བའི་ཉན་ཐོས་དེ་ལ་ད་སྐད་ཆ་ཤོད་གནང་གི་ཡོད་རེད། ཉན་ཐོས་དེ་ལ་ཐོས་སྒྲོགས་ཀྱི་སྒྲ་འཇུག་ཚུལ་གཅིག་དང་ཉན་ཐོས་ཟེར་བའི་སྒྲ་འཇུག་ཚུལ་གཉིས་ཡོད་རེད། ཡིན་ད་དེ་ཉན་ཐོས་ཟེར་བའི་ཐོས་པ་གཞན་ལ་ཐོས་པ་བྱེད་དང་ཉན་ཐོས་ཟེར་ལབ་པ་ལ། གཞན་ངས་ཁོས་དོན་དེ་ཉམས་སུ་བླངས་ནས་དགྲ་བཅོམ་པའི་འབྲས་བུ་དེ་ཐོབ་པའི་སྒང་ལ་གཞན་ལ་ཕར་ཐོས་པ་བྱེད་ནས་དེ་བྱེད་པ་ཡིན་ལ། ཉན་ཐོས་ཟེར་དེ་སྒྲ་དེ་ལབ་སྟངས་རྒྱུ་མཚན་དེ་བཤད་པ། ད་ཡང་ཉན་ཐོས་ལ་ཐོས་སྒྲོགས་ཀྱི་སྒྲ་འཇུག་སྟངས་ཤིག་ཡོད་རེད་བ། འོ་ཁོ་ལ་ད་ག་རེ་ཟེར་ན། ཡང་ན་ཉན་ཐོས་ཀྱི་སྐད་དོད་ས་བ་ཀ་ནི་ཐོས་སྒྲོགས་ལ་ཡང་འཇུག་པ་ལྟ་ན་ཟེར། ཁོ་ས་བ་ཀ་ནི་ཟེར་མཁན་དེ་ད་མིང་སཾ་སྐྲྀཏ་སྐད་ཡིན་གྱི་ད། ཁོའི་སྐད་དེ་ཐོས་སྒྲོགས་ལ་ཡང་འཇུག་གི་ཡོད། འཇུག་པ་ལྟ་ན། འབྲས་བུའི་མཆོག་གམ་སངས་རྒྱས་སུ་བགྲོད་པའི་ལམ། སངས་རྒྱས་རྣམས་ལས་ཐོས་ནས་ཐེག་པ་ཆེན་པོའི་རིགས་ཅན་ལམ་དེ་དོན་དུ་གཉེར་བ་རྣམས་ལ་སྒྲོག་པར་བྱེད་པས་ན་ཉན་ཐོས་ཏེ། རེད་བ། དམ་ཆོས་པདྨ་དཀར་པོ་ལས། མགོན་པོ་དེ་རིང་བདག་ཅག་ཉན་ཐོས་གྱུར། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བགྱི། དེ་བས་བདག་ཅག་ཉན་ཐོས་མི་ཟད་སྒྲ། ཞེས་གསུངས་ཏེ་རྒྱུ་མཚན་འདི་ཉིད་བྱང་ཆུབ་སེམས་དཔའ་ལ་ནི་ཉན་ཐོས་དང་འདྲ་བའི་རྒྱུ་མཚན་ཡིན་ལ། ཉན་ཐོས་རྣམས་ལ་ནི་ཐོས་སྒྲོགས་ཀྱི་དོན་དངོས་སོ་ཟེར་ལབ་པ། ད་ག་ཡིན་ན། ཉན་ཐོས་ལ་ཡང་ད་ཆུང་གི་ཡིན་ས་བ་ཀ་ན་ཟེར་གྱི་དེ་ལབ་ཡིན། སྒྲ་དེའི་ཕར་བསྒྱུར་གྱི་བཏང་ནས་བཤད་ཡོང་ག་ལ། དེ་ནི་ཐོས་སྒྲོགས་ཟེར་གྱི་དེའི་སྒྲ་དེ་ཡང་འཇུག་གི་རེད་གསུངས་ཀྱང་། བྱས་ཙང་ཐོས་སྒྲོགས་ཟེར་ཡས་དེའི་ད་ཆུང་ཤོད་སྟངས་དང་ཉན་ཐོས་ཀྱི་སྒྲ་བཤད་འཆད་སྟངས་གཉིས་པོ་དེ་ཁག་ཁག་རེད། དེ་བྱས་ཙང་ད་ཐོས་སྒྲོགས་ཟེར་ཡས་སྒྲ་བ་ཤོད་སྟངས་བ་གང་ཡིན་ཤོད་ཀྱི་ཡོད་རེད་ཟེར་ན། རེད་བ། ད་ཡིག་དེའི་སྐད་ཆ་དེ་བཤད་ཡོད་ད་ལ། རེད་བ། འབྲས་བུའི་མཆོག་གམ་སངས་རྒྱས་སུ་བགྲོད་པའི་ལམ་སངས་རྒྱས་རྣམས་ལས་ཐོས་ནས་ཐེག་པ་ཆེན་པོའི་རིགས་ཅན་ལམ་དེ་དོན་དུ་གཉེར་བ་རྣམས་ལ་སྒྲོག་པར་བྱེད་པས་ན་ཉན་ཐོས་ཏེ། ད་ཁོ་ཐོས་སྒྲོགས་ཀྱི་སྒྲ་བཤད་དེ་ཤོད་པ་ཚོ་ལ་ག་རེ་ཟེར་ན། ཐེག་པ་ཆེན་པོའི་བགྲོད་བྱ་དང་བགྲོད་བྱེད་གཉིས་བཞག་བགྲོད་བྱའི་ལམ་གོ་ཡ་ཡི་སངས་རྒྱས་ཀྱི་གོ་འཕང་བྱང་སེམས་རེད་བ། ཐེག་ཆེན་གྱི་བྱང་ཆུབ་ལྟ་བུ་དེ་བཞག་བགྲོད་བྱེད་ཀྱི་ལམ་གོ་ལ་ཐེག་ཆེན་གྱི་དེ་ནི་བྱང་ཆུབ་དེར་བགྲོད་པར་བྱེད་པའི་ལམ་དེ་བཞག་ནས། དེ་འདྲ་བའི་ལམ་དེ་ཐེག་པ་ཆེན་པོའི་རིགས་ཅན་གཞན་ནི་ད་ཉན་གྱི་ཡོད་རེད། རེད་བ། ཉན་ཐོས་རྣམས་ཀྱིས་ཉན། དེ་འདྲ་བའི་ཉན་ཐོས་དེ་ཉན་ཐོས་རྣམས་ཀྱིས་དེ་ཉན་ནས་ད་ག་ཡིན་ན། གཞན་ལ་དེ་འདྲ་བའི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་དེ་གཞན་ཐེག་པ་ཆེན་པོའི་རིགས་ཅན་གཞན་ལ་སྒྲོག་པ་བྱེད་ཀྱི་ད་སུའི་ཉན་ཐོས་འགའ་ཞིག་དེ་བྱས་པ་ཡིན་ད་དེ་ནི་ཐོས་སྒྲོགས་ཟེར་ལབ་ད། ཁོ་ལ་ཐོས་སྒྲོགས་ཀྱི་གོ་དོན་དེ་ག་རེ་ཟེར་ན། ཕྱི་ཐང་ཡིག་ཡིན་ད། འདི་ལ་ཡིན་ད་ནུབ་གསུང་གི་འདུག་བ། དམ་ཆོས་པདྨ་དཀར་པོའི་ ཐམས་ཅད་པད་དཀར་ལས། མགོན་པོ་དེ་རིང་བདག་ཅག་ཉན་ཐོས་གྱུར་ཟེར་ཡས་དེ་ད་དེ་ཡང་དེ་བྱང་ཆུབ་སེམས་དཔས་ལབ་པའི་སྐད་ཆ་རེད་བ། མགོན་པོ་ད་ཅི་དེ་རིང་བདག་ཅག་ཉན་ཐོས་གྱུར་ཟེར། ཐོས་སྒྲོགས་དང་ནང་བཞིན་བྱས་སོང་ཟེར་དེ་སོགས་དེ་རེད། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི་ཟེར། བྱང་ཆུབ་དམ་པ་དེ་ཐེག་ཆེན་གྱི་བྱང་ཆུབ་ལ་སྦྱར་གྱི་རེད། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར་མཁན་དེ་བྱང་ཆུབ་དེ་ཐོབ་བྱེད་ཀྱི་ལམ་ལ་སྦྱར། ཐེག་ཆེན་གྱི་ལམ་ལ་སྦྱར། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བྱེད། དེ་བས་བདག་ཅག་ཉན་ཐོས་མི་ཟད་འདྲ་ཟེར། ད་རྒྱུ་མཚན་དེ་བས་ན་བདག་ཅག་ཉན་ཐོས་དང་འདྲ་ཟེར་ལབ་པ་དེ་བྱང་ཆུབ་སེམས་དཔའི་འགའ་ཞིག་གིས་ཐུགས་སུ་ལབ་པ་དེ་ལ་ད་ཁོ་ཉན་ཐོས་དང་རེད་བ། འདྲ་བར་ཤེས་པ་དེ་ཞེས་གསུངས་ཏེ། འདི་ཉིད་བྱང་ཆུབ་སེམས་དཔའ་ལ་ནི་ཉན་ཐོས་དང་འདྲ་བའི་རྒྱུ་མཚན་ཡིན་ལ། ཉན་ཐོས་རྣམས་ལ་ནི་ཐོས་སྒྲོགས་ཀྱི་དོན་དངོས་སོ་གསུངས། ད་ཉན་ཐོས་ལ་ཐོས་སྒྲོགས་ཀྱི་དངོས་སྒྲ་དེ་དངོས་སུ་རང་བྱུང་བ་བྱས། དེ་འདྲའི་བྱང་ཆུབ་སེམས་དཔའ་ལ་ཉན་ཐོས་དང་འདྲ་བ་དེ་ཤེས་པ་རེད་མ་གཏོགས་ཐོས་སྒྲོགས་ཀྱི་སྒྲ་དེ་ཡང་འཇུག་གི་ཡོད་མ་རེད། མ་འཇུག་པ་དེ་རྒྱུ་མཚན་ག་པར་བྱས་པ་རེད་ཟེར་ན། ཐོས་སྒྲོགས་ལ་ག་འདྲ་ཞིག་དགོས་རེད་ཟེར་ན། ཐེག་ཆེན་གྱི་བྱང་ཆུབ་དེ་སྒྲུབ་པར་བྱེད་པའི་དེ་འདྲ་བའི་བགྲོད་བྱེད་ཀྱི་ལམ་དེ་ཐེག་པ་ཆེན་པོའི་རིགས་ཅན་གཞན་ནི་ཉན་ལ་དམ་པའི་སྒྲ་མེད་པ་ཡིན་ཙང་ཉན་ཐོས་ཀྱི་བྱང་ཆུབ་ལ་ཤེས་ནས་འགྲེལ་པ་རྒྱག་གི་ཡོད་རེད། དེ་དེ་འདྲ་མ་རེད་གསུང་གི་ཡོད་རེད། ག་རེ་ཟེར་ན་སྔོན་མ་བྱང་ཆུབ་དེ་དམ་པ་དེ་ཐེག་ཆེན་གྱི་བྱང་ཆུབ་རང་ལ་རེད་ཤེས། འོག་མ་ཚིག་རྐང་གསུམ་པའི་བྱང་ཆུབ་དེ་ལ་དམ་པའི་སྒྲ་མེད་པ་རེད་དེ། བྱང་ཆུབ་དེར་བགྲོད་པའི་ལམ་ལ་ཤེས། དེ་འདྲ་བའི་ལམ་དེ་ཉན་ཐོས་རྣམས་ཀྱིས་དེ་ནས་གཞན་ཐེག་པ་ཆེན་པོའི་རིགས་ཅན་གཞན་ནི་ལམ་དེ་ཉན་ནས། རང་གིས་དེ་ནས་གཞན་ཐེག་པ་ཆེན་པོའི་རིགས་ཅན་གཞན་ལ་ཁོ་སྒྲོག་པར་བྱེད་ཀྱི་དང་རང་གིས་ཉམས་སུ་བླང་ཡས་མེད་པ་བྱས། ཤེས་ཕ། ཤེས་ཡས་ཙམ་ཞིག་རེད་མ་གཏོགས་རང་གི་ལམ་དེའི་དོན་ཉམས་སུ་བླང་ཡས་མེད་པ་ཡིན་ཙང་ཐོས་སྒྲོགས་ཀྱི་སྒྲ་དེ་དངོས་མིང་དུ་གྱུར་པར་ཉན་ཐོས་ལ། བྱང་ཆུབ་སེམས་དཔའ་ལ་རེད་བ། ཉན་ཐོས་དང་འདྲ་བར་ཤེས་པ་རེད་མ་གཏོགས། ཐོས་སྒྲོགས་ཀྱི་སྒྲ་དེ་དངོས་མིང་དུ་མི་འཇུག་པ་རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་དེར་དམ་པའི་མིང་བརྗོད་བྱང་ཆུབ་དེར་བགྲོད་པར་བྱེད་པའི་ལམ་གོ། ཐེག་ཆེན་གྱི་བྱང་ཆུབ་དེ་བཞག་ཐེག་ཆེན་གྱི་བྱང་ཆུབ་དེ་བྱང་ཆུབ་དེ་བགྲོད་པར་བྱེད་པའི་ལམ་བྱང་ཆུབ་སེམས་དཔའི་ལམ་ཉམས་སུ་ལེན་གྱི་ཡོད་རེད། བླང་བ་ཡིན་ད། ཉན་ཐོས་དང་འདྲ་བ་སྐོར་ཡིན་གསུངས་ནས་ཉན་ཐོས་དང་འདྲ་བ་ཡིན་ཟེར། ད་དམ་ཆོས་པདྨ་དཀར་པོའི་གཞུང་འདིའི་སྐབས་སུ་བཤད་པ་ལྟར་ཉན་ཐོས་དང་འདྲ་བ་རེད་མ་གཏོགས་ཐོས་སྒྲོགས་ཀྱི་སྒྲ་དེ་བྱང་ཆུབ་སེམས་དཔའ་ལ་དངོས་མིང་དུ་མི་འཇུག་སྟེ། བྱང་ཆུབ་དམ་པ་དེར་བགྲོད་པར་བྱེད་པའི་ལམ་དེ་རང་ཉིད་ཉམས་སུ་ལེན་པ་ཡིན་པའི་ཕྱིར། ཉན་ཐོས་གང་ཟག་རེད། ཁོ་ཉན་པའི་དེ་འདྲའི་བྱང་ཆུབ་དེར་བགྲོད་བྱེད་ཀྱི་ལམ་དེ་རང་གིས་ཉན་པ་ཙམ་ལས། ཉན་ནས་གཞན་ལ་སྒྲོག་པར་བྱེད་པ་ཙམ་ལས་རང་རྒྱུད་ལ་ཉམས་སུ་ལེན་པའི་རིམ་པ་དེ་མེད་པ་ཡིན་ཙང་དེ་ཐོས་སྒྲོགས་ཀྱི་སྒྲ་དེ་དངོས་མིང་དུ་བྱུང་ནས་ད་ད་གཞུང་རེ་བ་སརྦ་ཀ་ཏ་ཟེར་ཡི་སྒྲ་དེ་ཕར་འཇུག་པའི་དབང་དུ་བྱས་ན་དེ་ཐོས་སྒྲོགས་ལ་ཉན་ཐོས་གང་ཟག་ལ་ཐོས་སྒྲོགས་ཀྱི་སྒྲ་ཅི་ཡང་དངོས་མིང་དུ་འཇུག་ཚུལ་ཡིན་ཚུལ་དེ་ཡོད་རེད། དེ་ཐུགས་སུ་རེད་གསུངས་ཀྱི་སྐྱོན་དེ་ད་ཁོ་གནས་ཚུལ་ཏག་ཏག་ག་རེ་ཟེར་ན། ནུ་རོ་ཡིན་ན་ག་རེ་གསུངས་ཟེར་ན་ཚིག་རྐང་དང་པོ་དེ་ལ་དམ་ཆོས་པདྨ་དཀར་པོ་ལས་མགོན་པོ་དེ་རིང་བདག་ཅག་ཉན་ཐོས་གྱུར་ཟེར། བྱང་ཆུབ་ཟེར། བྱང་ཆུབ་དམ་པ་ཡང་དག་བསྒྲག་པར་བགྱི་ཟེར། བྱང་ཆུབ་པ་ཡི་སྒྲ་ཡང་རབ་ཏུ་བརྗོད་ཟེར། བྱང་ཆུབ་གསུམ་པ་དེ། དེ་བགྲོད་བྱེད་ཀྱི་ལམ་ཐེག་ཆེན་གྱི་ལམ་བགྲོད་བྱེད་ལ་དེའི་རྟགས་མ་དེ། ཐེག་ཆེན་བྱང་ཆུབ་ལ་དེ་དེ་བས་བདག་ཅག་ཉན་ཐོས་མི་ཟད་འདྲ་ཟེར། ཉན་ཐོས་མི་ཟད་འདྲ་ཟེར། ད་དེ་ཉན་ཐོས་དང་འདྲ་བ། འདྲ་བ་ཙམ་རེད་མ་གཏོགས་ཐོས་སྒྲོགས་ཀྱི་སྒྲ་དངོས་མིང་དུ་མི་འཇུག་ཞེས་གསུངས་ཏེ་རྒྱུ་མཚན་འདི་གཉིས་ཟེར། རྒྱུ་མཚན་གཉིས་འདུག་བ། རེད་བ། རྒྱུ་མཚན་འདི་གཉིས་བྱང་ཆུབ་སེམས་དཔའ་ལ་ནི་ཉན་ཐོས་དང་འདྲ་བའི་རྒྱུ་མཚན་ཡིན་པ་ཡིན་ལ། ཉན་ཐོས་རྣམས་ལ་ནི་ཐོས་སྒྲོགས་ཀྱི་དོན་དངོས་སོ་ཟེར་ཐུགས་སུ་འདུག་ད་ཁ་ཅིག་གིས་རྐང་པ་གསུམ་པ་ལ་དམ་པའི་སྒྲ་མེད་པས། བྱང་ཆུབ་སྔ་མ་ནི་ཐེག་ཆེན་གྱི་དང་ཕྱི་མ་ཉན་ཐོས་ཀྱི་བྱང་ཆུབ་བོ་ཞེས་ཟེར་མོད་ཀྱང་། དང་པོ་ནི་ཐེག་ཆེན་གྱི་བྱང་ཆུབ་དང་གཉིས་པ་ནི་བྱང་ཆུབ་དེར་སྒྲུབ་པའི་ལམ་ལ་བྱེད་པ་འགྲེལ་པའི་དགོངས་པའོ། ད་དེ་རང་འགྲེལ་གྱི་དགོངས་པ་རེད། ད་ཡིན་གྱི་དེའི་ཚིག་རྐང་གསུམ་པ་ལ་དམ་པའི་སྒྲ་མེད་ན་ཡིན་ཉན་ཐོས་ཀྱི་བྱང་ཆུབ་ལ་བཤད་ཀྱི་ཡོད་པ་མ་རེད། སྒྲ་དེ་ཉན་ཐོས་ལ་ཐོས་སྒྲོགས་ཀྱི་སྒྲ་དངོས་མིང་དུ་འཇུག་ཚུལ་དེ་ཉན་ཐོས་ཀྱི་བྱང་ཆུབ་ལ་བཤད་པའི་སྟེང་ནས་ཐོས་སྒྲོགས་ཀྱི་སྒྲ་དངོས་མིང་དུ་འཇུག་པའི་གནས་ཚུལ་བཤད་ཀྱི་ཡོད་པ་མ་རེད་ཟེར། འོ་ན་ག་རེ་ཟེར་ན། ཐེག་ཆེན་གྱི་བྱང་ཆུབ་དེ་ལ་དམ་པའི་སྒྲ་བཞག་ན་དེར་བགྲོད་པར་བྱེད་པའི་ལམ་དེ་རང་ཉིད་གཞན་ལ་ཉན་པ་ཙམ་དང་གཞན་ལ་སྒྲོག་པ་ཙམ་ལས་རང་གིས་ཉམས་སུ་ལེན་པ་མེད་པ་ཡིན་ཙང་དེ་ནི་ཐོས་སྒྲོགས་ཟེར་གྱི་ད་གོ་དོན་གོ་དེ་ཡོང་གི་དེ་གོ་ཐོས་པ་གཞན་ལ་སྒྲོག་པར་བྱེད་པས་ན་དེ་ནི་ཐོས་སྒྲོགས་ཟེར་ད་དེ་རེད། བྱང་ཆུབ་སེམས་དཔའ་རང་ཉིད་ལ་ཐོས་སྒྲོགས་དང་ཉན་ཐོས་དང་འདྲ་བ་ཙམ་མ་གཏོགས་ཐོས་སྒྲོགས་ཀྱི་སྒྲ་དངོས་མིང་དུ་མི་འཇུག་པ་ཡིན་པ་དང་། བྱང་ཆུབ་དམ་པ་དེར་བགྲོད་བྱེད་ཀྱི་ལམ་དེ་ཉིད་རང་ཉིད་ཉམས་སུ་ལེན་པ་ཡིན་ཙང་། འོ་དེ་ནི་ཐུགས་སུ་རེད། དེ་འདྲ་ཡིན་ཙང་ད་བྱང་ཆུབ་སྔ་མ་ ཐེག་ཆེན་གྱི་བྱང་ཆུབ་དང་ཕྱི་མ་ཉན་ཐོས་ཀྱི་བྱང་ཆུབ་ལ་ཕྱེ་ན་འགྲིག་གི་མ་རེད། རྒྱུ་མཚན་དེ་རེད་གསུངས། ད་ཐུགས་སུ་ཆུད། བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ་སངས་རྒྱས་ལས། དང་པོ་ནི་ཐེག་ཆེན་གྱི་བྱང་ཆུབ་དང་གཉིས་པ་ནི་བྱང་ཆུབ་ཐོབ་འདོད་པའི་ལམ་ལ་ཕྱེ་བ་རྒྱུ་མི་དགོས་མང་། བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ་སངས་རྒྱས། བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཐོས་ནས། གདུལ་བྱ་ལ་སྒྲོག་པའི་ཉན་ཐོས་སུ་འགྱུར་རོ་སྙམ་ན། བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཐོས་ནས་གདུལ་བྱ་ལ་སྒྲོག་པའི་ཉན་ཐོས་སུ་འགྱུར་རོ་སྙམ་ན་ཉེས་པ་མེད་དེ། ལམ་དེ་སྒྲོག་པར་བྱེད་པ་ཉིད་ཡིན་གྱི། རྗེས་སུ་མཐུན་པ་ཙམ་ཡང་རང་གིས་མི་སྒྲུབ་པ་ལ་བསམ་པ་ཡིན་པས་སོ་གསུངས་འདུག་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ལ་རེ་བ་ནུབ་སོང་བ། བྱང་སེམས་རྣམས་ཀྱང་སངས་རྒྱས་ཀྱི་ལམ་སངས་རྒྱས་ལས་ཉན་ནས་གདུལ་བྱ་ལ་སྒྲོག་པའི་ཉན་ཐོས་སུ་ཉན་ཐོས་དང་དེ་ནི་འགྱུར་རོ་ཟེར། ཉན་ཐོས་རང་ལ་སྒྲོག་གི་རེད་པ། ཐོས་སྒྲོག་ཟེར་གྱི་དེ་ལ་བཤད་ཆོག་གི་འདུག་པ་ཟེར་ན་འདྲ་གི་མ་རེད། ཉེས་པ་ཡོད་མ་རེད་ཟེར། ལམ་དེ་སྒྲོག་པར་བྱེད་པ་ཉིད་ཡིན་གྱི་ཟེར། སུ་ཟེར་ན་ཉན་ཐོས་དེ། དེ་འདྲ་བའི་བྱང་ཆུབ་ཏུ་ཐོབ་བྱེད་ཀྱི་ལམ་དེ་གཞན་ལ་སྒྲོག་པར་བྱེད་པ་ཁོ་ན་རེད་ཟེར་གྱི་ཡོད་རེད་བ། གཞན་ལ་སྒྲོག་པར་བྱེད་པ་ཁོ་ན་རེད་ཟེར་ག་རང་གིས་ཉམས་སུ་ལེན་གྱི་ཡོད་མ་རེད། སྒྲོག་པར་བྱེད་པ་ཉིད་ཡིན་གྱི་རྗེས་སུ་མཐུན་པ་ཙམ་ཡང་རང་གིས་མི་སྒྲུབ་པ་ལ་བསམ་པ་ཡིན་པས་སོ་གསུངས་པ་འདུག་དེའི་རྒྱུ་མཚན་གྱིས་ཐོས་སྒྲོག་པ་སྒྲ་དངོས་མིང་དུ་འཇུག་ཚུལ་རྒྱུ་མཚན་དེ་རེད། སངས་རྒྱས་ལ་བྱང་ཆུབ་སེམས་དཔའ་ལ་དེ་ལྟར་མིན་པ་དེ། ཐོས་སྒྲོག་པ་སྒྲ་དངོས་མིང་དུ་མི་འཇུག་པ་དེ། དེ་དང་རྗེས་སུ་མཐུན་པ་ཙམ་མ་ཡིན་པར་རང་གིས་ཉམས་སུ་ལེན་པ་ཡིན་ཕྱིར། དེའི་རྒྱུ་མཚན་རེད།